ཙང་ད་དེ་རིང་དེ་ཁྱེད་རང་ཚོ་ལྷ་སའི་ཨ་ནི་ཁ་ཆེ་རུག་རུག་བྱས་བྱས་བསྡད་དེ་ཐུག་པ་རེད། ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་8པའི་ཚེས་1གི་སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཚོང་ལས་འདྲ་མིན་གཉེར་མཁན་ལྷ་སའི་ཁ་ཆེ་ཆོས་གྲོགས་ཁག་ཅིག་ལ་ཐུགས་བརྩེ་བ་ཆེན་པོས་ཟུར་དུ་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་འདུག་པ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་ནས་ཁ་ཆེ་ཆོས་གྲོགས་ཚོ་དང་ལྷན་དུ་མཇལ་འཕྲད་སྐབས་ནམ་རྒྱུན་ལྟར་ཐུགས་ཧ་ཅང་དགྱེས་ཚོར་ཆེན་པོས་འཚམས་འདྲི་སྩལ་བ་དང་། དེ་སྔ་བོད་གཞུང་ནས་ཁ་ཆེའི་གྲོགས་པོ་ཚོ་ལ་དམིགས་བསལ་གཟིགས་པ་གནང་གི་ཡོད་པའི་སྐོར་ལ་བཀའ་གནང་འདུག། ང་ཆུང་ཆུང་སྒང་ལ་ཡ་ང་རྩེད་མོ་རྩེ་མཁན་ཁ་ཆེའི་སྤུ་གུ་དེ་འདྲ་ཡོད། ང་མཉམ་དུ་རྩེད་མོ་ཞེ་དྲག་རྩེ་གི་རེད། བྱས་ཙང་ད་ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་རིང་ཐུག་བྱས་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཅིག་ཚང་མས་ཅིག་སེམས་ལ་བཅངས་བྱས་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ད་དུང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་ཆོས་གྲོགས་ཚོ་ལ་མགོན་པོ་གང་ཉིད་མཆོག་ནས་འཛམ་གླིང་ཆོས་ལུགས་མཐུན་སྒྲིལ་ཐོག་ལ་འབད་བརྩོན་གནང་གི་ཡོད་པའི་སྐོར་ལ་བཀའ་སྩལ་བ་དང་། ང་ཚོས་ད་ལྟ་རང་བཙན་མ་རྩོད་པར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཚད་ལྡན་ཞིག་འབད་བརྩོན་གནང་གི་ཡོད་པ་དེའི་ཐོག་ནས་ང་ཚོ་ཚང་མ་གཅིག་གྱུར་ཐོག་ནས་གནས་ཐུབ་རྒྱུར་འབད་བརྩོན་གནང་གི་ཡོད་པ་བཀའ་སློབ་ཕེབས་འདུག། ཨ་ནི་ངས་དེ་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དེ་གཞི་ལ་བཞག་ནས་ཨ་ནི་བོད་ལ་རང་སྐྱོང་མིང་དོན་མཚུངས་པ་ཅིག་གི་དེའི་ཆོལ་ཁ་གསུམ་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་རང་སྐྱོང་ཡག་པོ་ཅིག་དགོས་ཀྱི་འདུག་ཟེར་ངས་དེ་བཤད་ཀྱི་ཡོད། རང་སྐྱོང་ཟེར་དུས་ཙང་ནས་བོད་རང་གི་ཅིག་རིས་མེད་ཀྱི་ཆོས་དད་དེ་འདྲ་ཅིག་ང་ཚོ་ཡོད་བསྡད་པ་དེ་ཡིན་དེ་ང་ཚོ་ཉར་ཚགས་བྱས། རྩ་བའི་རྒྱ་གར་བྱང་ཕྱོགས་ཤྲི་ནཱ་གར་ཁུལ་དུ་བོད་པའི་ལྷ་སའི་ཁ་ཆེ་བ་3000ཡས་མས་ཙམ་ཡོད་འདུག་པ་དང་། ཁག་ཅིག་དབྱར་ཁ་ཟླ་བ་6རིང་ལ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཚོང་ལས་གཉེར་གྱི་ཡོད་པ་རེད་འདུག། མཇལ་ཁ་ཡག་པོ་ཞེ་པོ་བྱུང་ཞིང་གང་ག་ལ་ད་ཞེ་པོ་ཞིག་དགའ་པོ་གནང་གི་འདུག་ཨ། ད་འདི་ལས་མཇལ་ཁ་ཡག་ག་ད་ང་ཚོ་དམིགས་བསལ་གྱི་ཨ་ནི་མཇལ་ཁ་འདི་སྤྲད་གནང་སོང་ཨ། རེད་པ། ང་རང་ཚོའི་བོད་ད་ནམ་གང་ཡང་ཨ་ནི་ཞེ་དྲག་འདི་མ་གནང་པས་ང་ཚོ་ཁ་ཆེ་ཞེ་དྲག་བཀའ་སློབ་གནང་བྱས་ཕ་གར་བཞག་གནང་ནས་ཨ་ནི་དེ་ཚོ་པར་དེ་ཚོ་བསྐྱོན་གནང་ནས་ཨ་ནི་ཞྭ་མོ་དཀར་པོ་བྱས་ཆོལ་ཁ་དང་ཞྭ་མོ་དཀར་པོ་ཞེ་དྲག་འདི་མི་འདུག་ག་ལ་ཁོ་རང་དབུ་ལ་ཡ་ཏག་ཏག་བསྡད་ཀྱི་མི་འདུག་ལ་ཨ་འདི་ནས་ཁོ་ཕར་ཕུད་གནང་སོང་ཨ་ལ་ང་མདུན་ཁོ་རང་ཡོད་ལ། ད་སེམས་པ་དགའ་པོ་ཞེ་པོ་བྱུང་འདུག་ག་ལ། ཨ་ནི་ཁ་སང་མི་ཁ་ཤས་ཕེབས་ཕྱི་རྒྱལ་ནས་ཡིན། ད་ང་ཚོས་ཧ་ད་བ་ད་གོ་མྱོང་ལྷ་ས་ཁ་ཆེ་ཡོད་རེད་ཟེར་ཅིག་མཐོང་མ་མྱོང་ད་རེས་མཐོང་མ་དང་པོ་ཡིན་གསུངས་ཁ་སང་ཕ་ག་ཁ་སང་མཇལ་ས་དེ། དེ་སོང་ཙང་ད་བོད་པ་མཐོང་ཚད་ལ་ང་ཚོ་དགའ་པོ་འདུག་ང་རང་གཅིག་པ་རེད་པ། ཆོས་ལོགས་ཀ་རེད་ཆོས་སོ་སོ་སོ་རེད་གལ་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ལ་དྭགས་སུ་ག་དུས་ཆིབས་བསྒྱུར་བསྐྱངས་རུང་ས་གནས་ཀྱི་ཁ་ཆེ་བ་དང་བོད་པའི་ཁ་ཆེ་ཆོས་གྲོགས་ཚོ་དང་ཟུར་དུ་དམིགས་བསལ་མཇལ་འཕྲད་བཀའ་དྲིན་བསྐྱངས་གནང་གི་ཡོད་པ་རེད། ལ་དྭགས་ཀྱི་རྒྱལ་ས་གླེ་ནས་ང་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཁ་ཆེ་གླིང་ག་ཕྱིན་ནས་སྦས། གླང་གོག་འདམ་ལ་ཐིམ་ནས་སྦས།